འདྲེན་གྱུར་ཅིག་བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། བསམ་སྦྱོར་རྣམ་དག་གང་རིགས་ལྷུན་གྱིས་པའི། འཁོར་ཚོགས་གཉུག་མའི་དབྱིངས་སུ་སྤྱན་འདྲེན་ན། ཁྱབ་པ་ཀུན་ཤེས་རྒྱ་མཚོ་མཆོག་གྱུར་ཅིང་། ཇི་སྲིད་ཐུབ་པ་ཐོབ་པ་དེ་སྲིད་དུ། སྐྱེ་དང་སྐྱེ་བར་ཚེ་རབས་ཀུན་ཏུ་ཡང་། བདེ་དང་སྡུག་བསྔལ་ཕྲ་ཡང་མི་སྐྲག་ཅིང་། བདེ་སྐྱིད་རྒྱ་མཚོའི་རྦ་རླབས་སྤྱོད་པར་ཤོག་བདག་གྱུར་མཆོག་ཐོབ་དེ་ཚེ་ཤེས་རབ་ལྡན། ཇི་སྙེད་བསམ་གཏན་དམ་པའི་ཆོས་ཐོབ་ནས། རྫོགས་ཤིང་གྲུབ་ལ་བར་ཆད་མ་མཆིས་པར། ཚེ་རབས་ཀུན་ཏུ་དམ་ཆོས་སྤྱོད་པར་ཤོག་བློ་གྲོས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མུན་ནག་འཇོམས། སྒོམ་བྱུང་བོན་གྱི་གནས་ལུགས་ཇི་བཞིན་གསལ། ཤེས་རབ་ཙམ་གྱིས་སྣང་བ་རྒྱས་པར་ཤོག་མཐའ་བཞི་མཐའ་བྲལ་དེ་ཉིད་གཞི་ཡི་དོན། འཁྲུལ་འཁོར་མཐའ་བྲལ་ཚོགས་གཉིས་རྣལ་འབྱོར་གྱི། སྲིད་ཞིའི་བར་དུ་དུས་གཉིས་འབྲེལ་ཐོབ་པའི། གོ་ཆོད་མེད་པའི་ཆོས་ལ་འདྲིས་པར་ཤོག་སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། སྦྱོང་བྱེད་ཕྱག་ཆེན་རྡོ་རྗེ་རྣལ་འབྱོར་གྱི། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས། སྦྱངས་འབྲས་དྲི་བྲལ་ཆོས་སྐུ་མངོན་གྱུར་ཤོག་གཞི་ལ་གྲུབ་ཐོབ་སྤྱོད་པ་དག་པའི་གདན། དེ་ལ་མ་ཡེངས་སྐྱོང་བ་སྒོམ་པའི་གནད། སྒོམ་དོན་ཀུན་ལ་ཟབ་སྦྱོང་སྤྱོད་པའི་མཆོག་ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པར་ཤོག་ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ། སེམས་ནི་སེམས་མེད་སེམས་ཀྱི་ངོ་བོ་སྟོང་། སྟོང་གཞི་མ་འགགས་ཅིར་ཡང་སྣང་བ་ལས། ལེགས་པར་བརྟགས་ནས་ཞེ་སར་ཆུད་པར་ཤོག་ཡུལ་མ་མྱོང་བས་རང་སྣང་ཡུལ་འཁྲུལ། མ་རིག་དབང་གིས་རང་རིག་མཐའ་དུ་འགྲོ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས། མ་རིག་འཁྲུལ་པས་སྲིད་མཐར་ཆུད་པར་ཤོག་ཡོད་པ་མ་ཡིན་ཁྱབ་པས་ཀྱང་མ་ཟིན། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། གང་དུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་དེ་ཡི་བྱེད་པོ་གང་གིས་ཟིན་པ་མེད། དེ་མེད་ཤེས་བྱ་གང་གིས་འགགས་པ་མེད། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་དོན་གྱི་ཐོག་ནས་རྙེད་པར་ཤོག་དེ་ཉིད་མ་རྟོགས་འཁོར་བའི་རྒྱ་མཚོ་འཁོར། དེ་ཉིད་རྟོགས་ན་སངས་རྒྱས་གཞན་ན་མེད། ཐམས་ཅད་དེ་ཡིན་དེ་མིན་གང་ཡང་མེད། ཆོས་ཉིད་ཀུན་གཞི་ས་ནས་རིག་པར་ཤོག་སྣང་ཡང་སེམས་ལ་མཐོང་ཡང་སེམས་ཡིན་ཏེ། མཐོང་ཀྱང་སེམས་ལ་འཁྲུལ་ཡང་རང་གི་སེམས། ཁེགས་ཀྱང་སེམས་ལ་འགགས་ཀྱང་སེམས་ཡིན་པས། འགྲོ་འདུག་ཐམས་ཅད་སེམས་ལ་སྤྱོད་པར་ཤོག་བློ་བཅས་རྩོལ་མེད་སྒོམ་གྱིས་མ་བསླད་ཅིང་། ཐ་མལ་དུ་འཛིན་ཐམས་ཅད་མ་བཅོས་པར། མ་བཅོས་གཉུག་མ་རང་བབས་འཇོག་ཤེས་པས། སེམས་དོན་ཉམས་ལེན་གྱིས་ཤིག་སྐྱོང་བར་ཤོག་ཕྲ་རགས་སྟོང་པའི་ མ་ལུས་གང་ཟག་གཞན། ཡོད་མེད་སེམས་ཀྱི་ཆོས་ཐམས་ཅད་ནི། བྱིང་རྒོད་རྙོག་པའི་དྲི་མ་དང་བྲལ་བས། ཞི་གནས་འཇའ་ཚོན་མི་གཡོ་བརྟན་པར་བཞུགས། ཐར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། ཐོག་མའི་དུས་ནས་ཇི་བཞིན་ཐམས་ཅད་མཐོང་། ཡོད་མེད་དོན་ལ་ཐེ་ཚོམ་ཆོད་པ་ཉིད། འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་དགའ་བར་མཐོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། བར་གསུམ་སེམས་ཀྱི་གནས་ལུགས་རྟོགས་པར་ཤོག། ཡེ་ཤེས་ཕྲ་བ་ཕྱག་རྒྱ་ཆེ། ཐབས་དང་བྲལ་བ་དབུ་མ་ཆེན་པོ་ཡིན། འདི་ནི་སྒོམ་དུས་ཚོགས་ཆེན་ཞེས་ཀྱང་བྱ། ཇི་བཞིན་སྒོམ་དུས་ཐོབ་པའི་གདེང་ཐོབ་ཤོག། ཞེན་པ་མེད་པའི་གདེང་ཆེན་རྒྱུན་ཆད་མེད། སེམས་འཛིན་མེད་པའི་འོད་གསལ་སྒྲིབ་གཡོགས་བྲལ། བློ་ལས་འདས་པའི་མི་རྟོག་ལྷུན་གྱིས་གྲུབ། རྩོལ་མེད་ཉམས་མྱོང་རྒྱུན་ཆད་མེད་པར་ཤོག། ཟབ་ཞི་ཉམས་ཀྱི་འཛིན་པ་རང་སར་གྲོལ། གཉིས་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག། ཐ་མ་ཞེན་པ་སྤང་བླང་ཕྲག་དོག་མེད། སྤྲོས་བྲལ་ཆོས་ཉིད་བདེན་པ་མཐོང་བར་ཤོག། འཁྲུལ་པའི་རང་བཞིན་མཐར་ཐུག་སངས་རྒྱས་ཀྱང་། མ་རྟོགས་དབང་གིས་སྣང་མེད་འཁོར་བར་འཁྱམས། མདོ་སྔགས་མུ་མཐའ་མེད་པའི་སེམས་ཅན་ལ། བཟོད་མེད་སྙིང་རྗེ་རྒྱུད་ལ་སྐྱེ་བར་ཤོག། བཟོད་མེད་སྙིང་རྗེའི་ཚ་ཡང་མ་འགགས་པས། ཚེ་འདིའི་ངོ་བོ་མཐོང་དོན་ཆེན་པོ་ཤར། ཟུང་འཇུག་སྐུ་གསུམ་བྲལ་བའི་ལམ་མཆོག་འདི། གྲངས་མེད་ཉིན་མཚན་ཀུན་ཏུ་བསྒོམ་པར་ཤོག། སྒོམ་དུ་མི་འབྱུང་མཁྱེན་དང་མངོན་ཤེས་དང་། སེམས་ཅན་མི་འཇིགས་སངས་རྒྱས་ཤེས་རབ་ཀྱང་། སངས་རྒྱས་ཆོས་རྣམས་འགྲུབ་པའི་སྨོན་ལམ་ཚོགས། ཚོགས་མེད་བྱང་སོགས་མཐར་ཕྱིན་སངས་རྒྱས་ཤོག། ཕྱོགས་བཅུའི་རྒྱལ་བ་ཇི་སྙེད་དང་། རྣམ་དཀར་དགེ་བ་ཇི་སྙེད་ཡོད་པའི་མཐུས། དེ་ལྟར་བདག་དང་སེམས་ཅན་ཐམས་ཅད་ཀྱི། སྨོན་ལམ་རྣམ་དག་ཇི་བཞིན་འགྲུབ་གྱུར་ཅིག།